ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་8་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་སྤྱི་ཟླ་9་པའི་ཚེས་7་གི་ཉིན་ཚོ་ལ་ད་ར་ཤི་ཡ་ད་ཚུགས་དེ་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་གྲོང་ཁྱེར་ཆེ་ཁག་སོགས་ལ་ཁོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བཏང་སོང་། དེ་འདྲ་སོང་ཙང་ད་དེ་ད་གཏོར་སྐྱོན་དེ་བཏང་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ཁ་ལོ་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་གལ་སྲིད་པུ་ཏིན་ལ་ཁ་ལོ་ད་ཅིག་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དམག་དེ་མགྱོགས་པོ་ཞེ་བོ་ཅིག་ཐག་གཅོད་མ་བྱས་སོང་ར། ཡང་མིན་ད་དེ་ད་དཀའ་ངལ་སེལ་སོགས་ལ་རྒྱབ་སྐྱོར་འདྲ་བོ་ཅིག་གང་ལྟར་མ་བྱས་ཡོད་ན། ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཁ་ལོ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་བཏང་ཡོད་པའི་དེ་འདྲ་གང་ལྟར་བས། ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཡོད་པ། ད་དེ་འདྲ་ཉེན་བརྡ་བཏང་ནང་ད་དེ་ད་ཉེན་བརྡ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་7་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཕར་ཁ་ལོ་ད་ཅིག་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་དེ་འདྲ་གང་ལྟར་བས་འཆར་གཞི་ཞེ་བོ་ཞིག་བཏིང་གི་ཡོད། ཡང་དེ་འདྲ་གང་ལྟར་བས་གྲ་སྒྲིག་ཞེ་བོ་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་སང་ཉིན་གནངས་ཉིན་སོགས་ཁ་ལོ་ད་ཅིག་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་ལོ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་བཏང་ཡིན་དེ་འདྲ་གང་ལྟར་བས་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་ར་ཤི་ཡ་ལ་དེ་འདྲ་ད་ཅིག་དཔལ་འབྱོར་ཉེས་པ་གང་ཡང་བཏང་མེད་པ། ད་སྤྱིར་བཏང་བཏང་གི་ཟེར་མང་པོ་ཞེ་བོ་ལབ་རེད་ནས་ད་ལྟ་བར་དུ་གང་ཡང་བྱེད་ཐུབ་མེད་པ། ད་ཡིན་ན་ད་ལན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་ད་ཅིག་གསལ་བསྒྲགས་ཅིག་དང་ཨ་ནི་དམིགས་སུ་བཀར་ཅིག་ད་ཁ་སང་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྟངས་ལྟ་ཡི་སྐབས་སུ་ཁོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་ཀྱག་ཀྱག་བྱས་རྒྱུ་ཡང་མ་གང་ལྟར་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་མ་བརྩི་རྒྱུ་འདྲ་ཅིག་རེད་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལན་ཌོ་ནལ་ཁྲོམ་ངོས་ནས་ཁ་ལོ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་བཏང་གི་ཡིན་མིན་དེང་དུས་དང་ཚོ་སང་ཉིན་གནངས་ཉིན་སོགས་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་གི་ལབ་ཡ་ཙམ་ཞིག་མ་གཏོགས་དཔལ་འབྱོར་ཉེས་པ་ག་འདྲ་བཏང་བ་རེད། ཨ་ནི་ག་རེ་འདྲ་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་དམིགས་བསལ་ཡི་ཅིག་ཞིབ་ཚགས་འདྲ་བོ་གང་ཡང་ཅིག་ལབ་མི་འདུག་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ཁ་ལོ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དེ་རིང་ད་ལྟ་ཚེས་8་ཡམ་དེ་རིང་ད་ལྟ་གཟའ་ཟླ་བ་གི་ཉིན་སོགས་ལ་ཨ་ནི་ཡུ་རོབ་དེར་ད་ཅིག་ཕལ་ཆེར་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་ནང་ལ་ད་ཅིག་སླེབས་ཀྱི་ཡོད་བ། ཨ་ནི་སླེབས་པའི་ནང་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འོ་འདུག་ཡང་མ་གང་ལྟར་དམག་དེ་ག་འདྲ་ཐག་གཅོད་བྱེད་འོ་ལ་དེ་ཚོ་སྒང་ལ་ཕར་ད་ཅིག་གྲོས་བསྡུར་ཅིག་བྱེད་ཆེད་དུ་ཨ་ནི་ཡུ་རོབ་སྒང་ལ་ད་ཅིག་འགོ་ཁྲིད་ག་ལ་གང་འཚམ་ཅིག་ཨ་རི་ནང་སླེབས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་ཕར་ད་དཔལ་འབྱོར་ཉེས་པ་བཏང་ཡ་གྲ་སྒྲིག་བྱས་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་དེ་ད་ཅིག་དཔལ་འབྱོར་གྱི་ཁ་ལོ་ད་ཅིག་དྲུང་ཆེ་མ་ཁ་ལོ་ད་ཅིག་དཔལ་འབྱོར་བཀའ་བློན་འདྲ་བོ་ད་ང་ཚོ་དེ་དཔེར་ན་ཁོ་རང་མིང་ལ་སྐོཊ་བི་སེན་ཊ་ལབ་ཡོད་རེད་བ། འོ་ཁོ་ངོས་ནས་ད་ཕར་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཡུ་རོབ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་བ་ལབ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡ་མཉམ་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་ག་ལ་གང་འཚམ་ཡོད། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ར་ཤི་ཡ་སྣུམ་དང་གེ་སི་ཉོས་དེ་རིགས་ད་ཅིག་རྒྱལ་ཁབ་ག་ལ་གང་འཚམ་ཡོད། དཔེར་ན་ད་ཅིག་རྒྱ་གར་དང་རྒྱ་ནག་རོ་ད་ཁོང་ཚོ་ལ་ཕར་གང་ལྟར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་འདུག་ལབ་རོ། ད་ཅིག་ད་རྒྱ་གར་ད་དཔལ་འབྱོར་ཉེས་པ་ག་ལ་གང་འཚམ་བཏང་ཚར་རོ། ད་ད་ལྟ་ཟེར་ལ་རྒྱ་གར་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྒྱ་མི་ལ་གང་ལྟར་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་གི་ཡོད། དེ་འདྲའི་ཁོ་རང་ཕར་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཨ་ཤ་ནི་ད་དེ་ད་ལྟ་ཁ་ས་དེ་བསམ་ཚུལ་དེ་བཤད་མཁན་རྡོག་རྡོག་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་པུ་ཏིན་ལ་ཕར་ད་ཅིག་མནབ་གསོ་ཞིག་སྤྲད་ཐུབ་པའི་བཟོ་འདྲ། ཡང་མ་གང་ལྟར་པུ་ཏིན་ངོས་ནས་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་གོམ་པ་ཞིག་རྒྱབ་ཐུབ་པའི་ཡང་མ་གང་ལྟར་པུ་ཏིན་ཧ་གོ་ཡ་དེ་ད་གང་ལྟར་ཕར་དཔལ་འབྱོར་ཉེས་པ་ཞེ་པོ་བཏང་དགོས་འདུག་ལབ། ཨ་ནི་གལ་སྲིད་དཔེ་དེ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡོད་ན་དེའི་སྐབས་སུ་གཞི་ནས་པུ་ཏིན་ངོས་ནས་ད་ཅིག་གོམ་པ་ཞིག་རྒྱག་རེ་བ་ཡོད་ལབ། ཨ་ནི་དཔལ་འབྱོར་ཉེས་པ་དང་ར་ཤི་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་གེ་སི་དང་སྣུམ་ཉོ་མཁན་རྒྱལ་ཁབ་སོགས་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་དགོས་འདུག་ལབ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཨ་རི་དང་ཡུ་རོབ་ད་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ཡང་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་རེད་བ། ད་ནས་འདི་བཏང་ནང་ད་གི་དེ་ཞེ་དྲག་ཅིག་གི་འགྱུར་བ་བཏང་ཐུབ་མ་སོང་བ། ད་དེ་གང་ལྟར་པུ་ཏིན་ལ་ཞེ་པོ་ཅིག་གང་ལྟར་ཁྱད་པར་ཅིག་བཟོ་ཐུབ་མ་སོང་བ། འོ་ད་དེ་བཟོ་མ་ཐུབ་པ་ག་རེ་ཟེར་ན་ད་དེ་ད་ལྟ་རྒྱ་གར་དང་རྒྱ་མི་ངོས་ནས་ར་ཤི་ཡའི་སྣུམ་དང་གེ་སི་ཞེ་པོ་ཉོ་གི་རེད་བ། འོ་དེར་སོང་ཙང་ཡོང་འབབ་དེ་དེ་ནས་ཡར་སླེབས་ཡས་རེད་བ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟ་དེ་ལ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་སྣུམ་ཉོ་མཁན་རྒྱ་གར་དང་རྒྱ་ནག་དེ་ཚོ་ལ་གང་ལྟར་ཅིག་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་ཡོད། དེ་རེད་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱུང་། ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཙམ་མ་ཡིན་པ་ད་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་འགོ་ཁྲིད་ཏིག་ཙམ་ད་འུ་ཐུག་གི་ཡོད་བཟོ་འདྲ། ཡང་མ་ཁོ་ཚོ་གང་ལྟར་བས་ད་ཏིག་ཙམ་གང་ལྟར་ཁ་ལོ་ད་ཅིག་ལྕགས་སྲིན་གྱི་ཡོད་བཟོ་འདྲ། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ་བ། དེ་ཚོ་ལ་ལྟ་བའི་སྐབས་སུ་གཅིག་བྱས་ན་སང་ཉིན་གནངས་ཉིན་སོ་ཨ་ནི་ཨ་རིའི་ངོས་ནས་ད་ཅིག་ཕར་ཁ་ལོ་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡ་ངོས་དེ་རིང་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ཚར་རྗེས་ད་ག་རང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཕར་ཁ་ལོ་ད་ཅིག་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ཁ་ཤས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ཚུར་ཁ་ལོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཨིན་ཇི་སྐད་དུ་མ་སོང་ན་ཊེ་སི་ཡང་མ་གང་ལྟར་བས་ད་ཅིག་ཚོད་ལྟ་བྱེད་ཡས་རེད། ག་རེ་ད་ཚོད་ལྟ་བྱེད་ཡས་ཟེར་ན། གང་ལྟར་ནུབ་ཕྱོགས་རྒྱལ་ཁབ་བློ་ཁོག་ག་ཚད་ཡོད་མེད། ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཅིག་ག་རེ་ཡུཀ་རེན་ལ་རྒྱབ་སྐྱོར་ག་ཚད་བྱེད་ཐུབ་ཀྱི་མི་འདུག་ཡང་མེད་ན་ར་ཤི་ཡ་ལ་ཕར་ག་ལ་ད་ཅིག་ཁ་གཏད་ག་ཚད་ཅིག་བཅག་ཐུབ་ཀྱི་ཡོད་མེད་སྒང་ལ་བས་ཚོད་ལྟ་བྱེད་ཡས། ད་རྡོག་རྡོག་བཤད་ན་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གནོན་ཤུགས་མང་པོ་སྤྲད་རེད་བ། ད་ཅིག་དམག་མཚམས་བཞག་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སུ་དང་ཡང་མ་གང་ལྟར་ཅིག་མི་མང་དཀྱིལ་མ་བསྡད་ས་ལ་གཏོར་སྐྱོན་བཏང་ཆོག་གི་མེད། དེ་རིང་གང་ལྟར་བས་གནོན་ཤུགས་མང་པོ་སྤྲད་རེད་བ། ད་ཡིན་ན་གནོན་ཤུགས་སྤྲད་པ་ནང་ལྟར་གྱི་པུ་ཏིན་གྱིས་ཉན་གྱི་མི་འདུག་དེ་ལས་ལྡོག་སྟེ་བས་དེ་གཏོར་སྐྱོན་བཏང་སོ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་བཏང་གི་འདུག་འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་ཛེ་ལན་སི་ཀི་ངོས་ནས་དེ་ད་ཅིག་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ག་ཚོད་ད་ཁ་སང་ར་ཤི་ཡ་དེ་རིང་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ག་ལ་ད་ཅིག་གསལ་བསྒྲགས་འདྲ་བོ་གལ་ཆེ་བོ་ཅིག་ཁ་ཤས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་གཏོར་སྐྱོན་བཏང་སྟངས་ལྟ་ཡི་སྐབས་སུ་ག་ད་ར་ཤི་ཡ་འདྲ་བོ་ལ་ཆ་མཚོན་པ་ན་དམག་དེ་ཅིག་ཐག་གཅོད་བྱེད་བདེ་པོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གནོན་ཤུགས་འདྲ་བོ་དང་ག་ལ་ད་ཅིག་གང་ལྟར་ཐབས་ཤེས་མང་པོ་བྱས་པ་ལ་བརྟེན་བྱས་ག་ལ་ད་ཅིག་ར་ཤི་ཡའི་ངོས་ནས་དཀའ་ངལ་དེ་སེལ་བདེ་པོ་ཡོད་པའི་བཟོ་འདྲ་ཨེམ་དེ་རིང་ད་ཅིག་རྣམ་འགྱུར་བཟོ་འདྲ་ག་ལ་གང་འཚམ་བསྟན་སོང་བ། ད་ཡིན་ན་ད་ལྟ་ཟེར་ལ་དེ་ཚོ་ཚང་མ་ད་སྐད་ཆ་ཐད་ཀར་བཤད་པ་ན་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཅིག་མགོ་སྐོར་བཏང་ཡ་བཟོ་འདྲ་ཡང་མ་གང་ཁོང་ཚོ་ལ་ཕར་ད་ཅིག་ད་ག་རྦད་དེ་ཁ་ཡོད་འགྲོ་རེད། ད་དེ་མ་གཏོགས་རྦད་དེ་གང་ལྟར་དཀའ་ངལ་སེལ་བདེ་པོ་རྩ་བ་ཉིད་ཡོད་མ་རེད། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་གང་ལྟར་ཨ་རི་ནས་འགོ་ཁྲིད་པའི་ཐོག་ནས་ར་ཤི་ཡ་ལ་ཕར་ད་ཅིག་དྲག་པོའི་ཐོག་ལ་གང་ལྟར་ཅིག་ཁ་གཏད་ཅིག་བཅག་དགོས་ཀྱི་ཡོད། དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་གསལ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་དེ་མཉམ་དུ་ད་དཔེར་ན་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་རེད། ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྒང་ལ་ཕེབས་ད་ཅིག་དམིགས་བསལ་སྐུ་ཚབ་ཅིག་བདམས་ཡོད་པ། ད་དམག་དཔོན་ཟུར་པ་ཁེད་ཁེ་ལོག་ལབ་མཁན་རེད། ད་ཁོང་ཚོ་ངོས་ནས་གང་ལྟར་བསམ་ཚུལ་ད་རང་བཤད་འདུག་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ང་ཚོས་ཡུཀ་རེན་གཏོར་སྐྱོན་བཏང་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡ་ལ་ཕར་ཡིད་ཆེས་ཤིག་རྩ་བ་ཉིད་བྱས་མི་འདུག་ད་གང་ལྟར་ཕར་ར་ཤི་ཡ་ལ་གཏིང་འགལ་བཟོ་འདྲ་བྱས་རྗེས་ནི་དཀའ་ངལ་སེལ་ཡི་གང་ལྟར་ཐབས་ལམ་དེ་རྩ་བ་ཉིད་ད་ཅིག་ལས་ཀ་བྱེད་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ཐབས་ལམ་གཞན་མ་ཞིག་གདམ་དགོས་ཀྱི་ཡོད། དེ་རིང་གང་ལྟར་ཕེ་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་འདུག་དེ་བཞིན་ད་དེ་ཉི་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡ་ངོས་ཚུར་ག་ལ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ད་ཅིག་རྒྱལ་ས་ཀིབ་སོགས་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་ཁ་སང་ཚེས་7གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ད་ཁ་གསལ་དེ་ད་ར་ཤི་ཡའི་ས་ཁུལ་བྷི་རེ་ཡན་སི་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེ་ད་ཅིག་གང་ལྟར་ཕར་སྣུམ་བཏང་ས་གི་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པའིབ་ལའིན་རེད་བ། འོ་ད་དེ་འདྲས་གང་ལྟར་ཅིག་ལ་ད་གང་ལྟར་ཡུར་བུ་འདྲ་བོ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད། དེ་འདྲས་གང་ལྟར་བའི་གནས་ཚུལ་དེ་ཨ་ནི་དེ་འདྲས་གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲས་གང་ལྟར་གཏོར་སྐྱོན་བཏང་ལ་བརྟེན་ཅིག་གང་ལྟར་ཕའི་ནང་ལ་ད་ཅིག་དུ་བ་བཟོ་འདྲ་ཞེ་པོ་འཐེན་བསྡད་ཡོད། དེ་འདྲས་གང་ལྟར་ཡང་པར་འདྲ་བོ་ཅིག་གང་ལྟར་ཅིག་འཐེན་འདུག་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕལ་ཆེར་ད་ལྟ་མདང་དགོང་ཡུཀ་རེན་ངོས་ནས་ད་ཅིག་གཏོར་སྐྱོན་བཏང་ཡོད། དེ་འདྲས་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ ད་ཁ་སང་ཕལ་ཆེར་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧ་མ་སི་ལ་ཕར་ད་ཅིག་མཐའ་མ་གི་ཉེན་བརྡ་ཞིག་བཏང་སོང་། ད་དེ་ག་རེ་བཏང་སོང་། ད་དེ་ད་ལྟ་ཟེར་ལ་ད་ཡག་ཤོས་བྱུང་ན་ད་ལྟ་ཧ་མ་སི་ངོས་ནས་ད་ཅིག་ཁོང་ཚོ་གི་ཟིན་བཞག་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚང་མ་གང་མགྱོགས་མགྱོགས་སླེབས་དགོས་རེད། ཨ་ནི་གལ་སྲིད་དེ་ཚོ་ད་ཅིག་མ་སླེབས་པ་ན་ཨ་ནི་དེ་གི་རྗེས་ནས་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་དཀའ་ངལ་ཞེ་པོ་ཞིག་ཡོང་གི་ཡོད་ཡང་གང་ལྟར་ཕ་གི་ནང་གང་ལྟར་ཅིག་ཁ་ལོ་ད་ཅིག་ཞེ་པོ་ཅིག་བྱས་མེད་དེ་རེད། གང་ལྟར་ཕའི་ཉེན་བརྡ་ཨ་རིའི་སྲིད་འཛིན་བཏང་སོང་བ། འོ་ད་དེ་རེད། ཉེན་བརྡ་བཏང་ནང་དེ་ད་དེ་གི་མཉམ་དུ་ཡང་འདི་ཁ་སང་ཚེས་7་གི་ཉིན་སོགས་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་མགོ་ནས་ཕར་གང་ལྟར་ཧ་མ་སི་ལ་ད་ཅིག་ཉེན་བརྡ་ག་རེ་བཏང་སོང་ན། ད་འདི་གང་ལྟར་ཌོ་ནལ་ཊམ་ཁོ་རང་ངོས་ནས་ད་ཅིག་ར་ཤི་ཡ་ཡུ་ཁ་ས་དེ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་དཀའ་ངལ་འདི་སེལ་དེ་རེད། གང་ལྟར་ཕའི་ཐབས་ལམ་རུ་བསྟན་ཟེར། ད་དེ་གི་ཐབས་ལམ་དེ་ལ་ད་ད་ལྟ་ཟེར་ལ་ཨི་ཟི་རལ་གཞུང་ངོས་ནས་རྒྱབ་སྐྱོར་བྱས་འདུག་ཟེར། འོ་དེ་འདྲ་སོང་ཙང་ད་དེ་ལ་ཧ་མ་སི་ངོས་ནས་རྒྱབ་སྐྱོར་བྱས་ན་ཡག་ཤོས་རེད་ཟེར། གལ་སྲིད་རྒྱབ་སྐྱོར་མ་བྱས་ཡོད་ན་དེ་གི་རྗེས་ནས་ཞེ་པོ་ཅིག་བྱས་མེད་ཡང་དེ་འདྲའི་ག་ད་ཉེན་བརྡ་འདྲ་བོ་ཅིག་མགོ་ནས་གང་ལྟར་ཅིག་བཏང་ཞིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རིང་ཉེན་བརྡ་བཏང་ནང་ད་ཡིན་ད་ཕལ་ཆེར་དེ་རིང་དུ་ཧ་མ་སི་ངོས་ནས་ད་གང་ལྟར་དེ་ལ་ཅིག་རྒྱབ་སྐྱོར་བྱས་ཡིན་པའི་བཟོ་འདྲ་ཡང་མ་ག་དེ་ལ་གང་ལྟར་ཅིག་གང་ལྟར་ག་ལ་ད་ཅིག་གང་ལྟར་ཉམས་ཞིབ་བཟོ་འདྲ་བྱས་མེད་དེ་འདྲའི་གང་ལྟར་ཕའི་གསལ་སྒྲོག་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐབས་ལམ་ཞིག་བསྟེན་ན་མ་བསྟེན་ན་གང་ལྟར་ཅིག་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་དེ་སེལ་དཔེ་ཁག་པོ་རེད་འདུག་དེ་ག་རེ་ཟེར་ན་ཁོ་གཉིས་རྦད་དེ་ཆ་རྐྱེན་རྦད་དེ་ལོགས་ཀ་ཆགས་ཀྱི་འདུག་བ། ག་ད་ཨི་ཟི་རལ་གྱི་དམིགས་ཡུལ་དེ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚོ་སླེབས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཧ་མ་སི་ལ་ཚོགས་པ་ག་ནས་རྦད་དེ་རྩ་མེད་བཟོ་རྐྱང་བཟོ་ལོག་ད། དཔེར་ན་ཁ་སང་ཚེས་7་ཉིན་ཉིན་ད་ལྟ་ཁ་ཟེར་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ནི་ཡང་དེ་འདྲ་ཉེན་བརྡ་བཏང་འདུག་ད་གང་ལྟར་ད་ལྟ་ཟེར་ལ་ཡག་ཤོས་བྱུང་ན་ཧ་མ་སི་ངོས་ནས་ད་མགོ་བཏགས་ཞུ་ད་གོ་ལོག་གང་ལྟར་ཧ་མ་སི་ལ་དམག་མི་ཚོགས་པ་དང་ད་ཅིག་མཚོན་ཆ་ཡིན་ན་གང་ལྟར་ཁོ་ཚོ་ཞེད་སྣང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་བློས་བཏང་བྱས་པའི་ཐོག་ནས་ཨི་ཟི་རལ་ཚུར་མགོ་བཏགས་ཞུས་ན་ཡག་གི་རེད། ཨ་ནི་གལ་སྲིད་མགོ་བཏགས་མ་ཞུས་ན་དེའི་སྐབས་སུ་གྷ་ཟ་དེ་རྦད་དེ་མཐོང་ཡ་མེད་པ་བཟོ་ཡིན་པ། ཨ་ནི་གྷ་ཟ་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་ཡོད་ཀྱི་ཧ་མ་སི་རྦད་དེ་རྩ་མེད་བཟོ་ཡིན་པ་དེ་རིང་ཉེན་བརྡ་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་ཐབས་ཤེས་བྱས་ཡོད་ན་གང་ལྟར་ཁོ་གཉིས་བར་གྱི་དཀའ་ངལ་དེ་སེལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་རིང་ཐོག་ར་ཡིན་ཙང་དེ་རིང་ཐོག་ཚེས་ཕལ་ཆེར་8་ཀྱི་ཉིན་སོགས་ལ་ད་གྷ་ཟ་ནང་ལ་ནས་ཨི་ཟི་རལ་དམག་མི་ཕལ་ཆེར་ཨི་ཟི་རལ་གྱི་དམག་མི་ལྔ་ཙམ་ཅིག་གང་ལྟར་ཅིག་རྐྱེན་ལམ་ཤོར་བའི་དེ་རེད། གང་ལྟར་ཕའི་ད་གནས་ཚུལ་ཞིག་གང་ལྟར་ཅིག་གི་དེ་ད་དེ་རྐྱེན་ལམ་ཤོར་བའི་རྡོག་རྡོག་གང་ལྟར་ཧ་མ་སི་ནང་གང་ལྟར་ཕ་གི་ནང་ལ་ད་ཅིག་བམ་སོགས་ལ་སྦས་ཡོད་ཡམ་དེ་འདྲས་གང་ལྟར་ཅིག་བམ་སྦས་པ་བརྟེན་བྱས་ད་གང་ལྟར་བམ་འཐོར་ནས་ཨ་ནི་དེ་འདྲས་གང་དམག་མི་ལྔ་ཙམ་ཅིག་ཡང་རྐྱེན་ལམ་ཤོར་ཡོད་ཡམ་དེ་འདྲས་གནས་ཚུལ་ཅིག་དེ། དེ་བཞིན་ད་དེ་ཡིན་པ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ག་ཟེར་དེ་ད་དེ་རིང་རེད། ད་དེ་རིང་ད་ཚེས་8་ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་ད་ལྟ་ཨི་ཟི་རལ་དང་ད་ག་ཟེར་ད་དེ་ཧ་མ་སི་གཉིས་བར་གྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ཁོ་གཉིས་བར་ལ་ད་ཅིག་གང་ལྟར་གྲོས་ཆོད་ཅིག་བཞག་ཐུབ་པའི་གི་རེ་བ་ཞེ་པོ་ཡོད་ལབ། ད་དེ་གི་གྲོས་ཆོད་ད་དཔེ་མགྱོགས་པོ་ཞེ་པོ་ཞིག་བཞག་ཐུབ་པའི་རེ་བ་ཡོད་བ། རེ་བ་ནི་དེ་ཙམ་མ་ཡིན་པ་ད་དེའི་གྲོས་ཆོད་ནང་ལ་ད་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་རྒྱུ་གི་ད་ཅིག་ཨི་ཟི་རལ་གྱི་མི་མང་ཚང་མ་སླེབས། ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ངོས་ནས་ད་ཅིག་པེ་ལི་སི་ཐན་མི་མང་གང་ལྟར་ཅིག་འཇུ་བཟུང་བྱས། ད་དེ་ནས་ཕལ་ཆེར་མི་མང་2000་3000་ད་སླེབས་མི་དེ་ནས་ཡང་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་ནས་ངའི་གནས་ཚུལ་གི་དེ་འདྲ་གི་གྲོས་ཆོད་ཞིག་མགྱོགས་པོ་བཞག་ཐུབ་ཀྱི་མིན་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་ལ་སོང་ཙང་ཨ་ནི་ཚང་མས་ཅིག་སྐོར་ཅིག་ལ་ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།